ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་དུ་རླབས་ཆེན་གྱི་མཛད་འཕྲིན་སྐྱོང་མུས་ཡིན་པ་དང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་དུ་བསྩལ་བའི་བཀའ་སློབ་ཁག་གི་ནང་དུ། མགོན་པོ་གང་ཉིད་མཆོག་ཆུང་དུས་ནས་གྲྭ་པ་གྲྭ་རྐྱང་ནང་བཞིན་ནང་ཆོས་ལ་ཡང་སློབ་གཉེར་བྱས་ཏེ་ཡོང་བ་ཡིན་ཞེས་བཀའ་གནང་དགོས་པའི་རྒྱུ་མཚན་གཙོ་བོ་ཞིག་ནི། ཚང་མས་ནང་ཆོས་ལ་ཡང་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར་གཙོ་བོ་སློབ་གཉེར་བྱེད་རྒྱུ་གལ་ཆེ་ཡིན་པ་དང་། མགོན་པོ་གང་ཉིད་མཆོག་སྐུ་ཕྲེང་13པའི་ཡང་སྲིད་དང་ཏཱ་ལའི་བླ་མའི་མཚན་གནས་ཡོད་ཀྱང་། ད་དུང་དགེ་འདུན་པ་དཀྱུས་མ་ནང་བཞིན་སློབ་གཉེར་བྱས་ཏེ་ཡོང་བ་ཡིན་ཞེས་ཡང་ནས་ཡང་དུ་གནང་དགོས་དོན་དེ་ཡང་། སྔར་གྱི་བླ་མ་སྐྱེས་ཆེན་དམ་པ་ཚོས་ནང་ཆོས་ལ་སློབ་གཉེར་བྱས་ཏེ་འཛིན་སྐྱོང་སྤེལ་གསུམ་གནང་ཐུབ་ཡོད་པ་དང་། ནང་ཆོས་ལ་སློབ་གཉེར་བྱས་པ་ལ་བརྟེན་ནས་དེང་གི་ཚན་རིག་པའི་མཉམ་དུ་གོ་བསྡུར་བྱས་པ་དང་། ཕན་ཚུན་སློབ་སྦྱོང་བྱེད་རྒྱུ་ཡི་སྡིངས་ཆ་ཞིག་ཀྱང་བསྐྲུན་ཐུབ་པ་བྱུང་ཡོད། ངས་དཔེ་ཆ་ལྟ་ཡག་དེ་ཡི་དེ། ཅིག་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་ཡར་མར་ཞིབ་འཇུག་བྱས་བྱས། ད་གང་ལྟར་བས། ཨེ་ནི་དེ་དང་ཆབས་ཅིག་ཡང་ཅིག་བསམ་བློ་བཏང་ཡག་དེ་ཡི་དེ། ལམ་རིམ་དང་སྦྲགས་ནས། བསམ་བློ་བཏང་ཡག་ལམ་རིམ་བློ་སྦྱོང་དང་སྦྲགས་ནས་གསོ་སྦྱོང་བཏང་ཡག་བསམ་བློ་བཏང་ཡག་དེ་འདྲས། ངས་ཧུར་ཐག་པ་ཐག་བྱས་པ་རེད། བྱས་ནས་ག་ད་ལྷ་ས་ཡར་ལོ་དེ་དེ་བསྡད་པའི་རིང་ལ་ཡ་ངས་སངས་རྒྱས་ཀྱི་ཆོས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་གི་ཉམས་ལེན་བྱས་བྱས་འདུག་ཕྱིན་པ་ཡིན། ཡང་དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་མཛད་འཆར་ལ་ཡང་ཞུས་པ་ཡིན་ན། ལ་དྭགས་ནང་ཚོགས་དང་དགོན་ཚོགས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་རིང་མིན་སྤྱི་ཟླ་8པའི་ཚེས་16ཉིན་ལ་དྭགས་ཞི་བ་ཚལ་གསུང་ཆོས་ར་བའི་ནང་ཆོས་འབྲེལ་མཛད་རྒྱུ་དང་། ཚེས་17ཉིན་མགོན་པོ་གང་ཉིད་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག།